ཁྲིམས་འཆར་འདོན་མཁན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག། དཔལ་ལྡན་ཚོགས་གཙོ་མཆོག། ཡིག་ཆ་ཨང་331པ་སྙན་སྒྲོན་ཞུ་ཆོག་པ་བྱས། བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར། ཁྲིམས་ཁང་ཞིག་ནང་ལོ་5འི་རིང་མུ་མཐུད་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་བའམ་ཡང་ན་ཉུང་མཐར་ལོ་10འི་རིང་ཁྲིམས་རྩོད་མཁས་པའི་གྲས་སུ་ཚུད་པ་བཅས་ལ་མ་གཏོགས་འོས་བབ་ཡོད་པ་མ་ཡིན། འོན་ཀྱང་བཅའ་ཁྲིམས་འདི་ཉིད་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་ལོ་40འི་རིང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་བསྐོ་གཞག་དགོས་རིགས་ནང་གསེས་འདིའི་ཆ་རྐྱེན་ཁག་ལ་བསྟུན་གནང་མི་དགོས་ཞེས་འདི་སྙན་སྒྲོན་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྙན་སྒྲོན་ཞུས་པ་དང་ལྷན་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་འདི་ག་འདི་ཡར་སླེབས་ཡ་གི་ཆེད་དུ་ཚོགས་ཆུང་གིས་ག་རེ་འཁྱེར་བ་འདི་བསྐྱར་དུ་བཀའ་ཤག་གིས་རང་འཇགས་འཁྱེར་ཡོད་ཞེས་ནས་ཞུ་ཡ་ཡིན། རྒྱབ་སྐྱོར་གནང་མཁན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་31ལ་རྒྱབ་སྐྱོར་ཞུ་གི་ཡོད། ཚུད་པ་ལ་དགག་པ་རེད་པས། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། མཐའ་གཅིག་ཏུ་དགག་བྱ་ཞུ་གི་ཡིན། དེ་རྒྱུ་མཚན་ག་རེ་བྱས་ནས་ཡིན་ལབ་ན། ང་ཚོ་ཟླ་བ་6གི་སྔོན་ལ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ངོས་ནས་ད་ག་རང་འཁྱེར་བསྡད་པ་རེད། ཡིན་ན་ཡང་བཀའ་ཤག་སྐབས་དེ་དུས་བཟོ་བཅོས་གྲོས་གཞི་བཏོན་ནས་ཆེད་དུ་གཏོར་བའི་བཟོ་ལྟ་འདྲ་བོ་ཞིག་བྱས་ནས་མ་འགྲོ་བ་ཞིག་བཟོས་སོང་། དེ་འདྲ་ཡིན་དུས་ད་ལྟ་ཟླ་བ་6སོང་བའི་རྗེས་ལ་གལ་སྲིད་སྔོན་མ་མ་འགྲིག་ཡ་དེ་ད་ལྟ་འགྲིག་པ་ག་རེ་བྱས་བཞག་རེད། བཀའ་ཤག་དེ་ཀུན་སློང་ལ་དོགས་པ་ཡོད། ང་དེ་བྱེད་དགོས་རྒྱུ་མཚན་ག་རེ་བྱས་ནས་ལབ་ན། ད་ཁ་སང་སྔོན་མ་དེ་འདྲའི་བྱས་ནས་ཡག་མ་ཅིག་བྱས་ནས་ཅིག་བཀག་ཡ་ད་འདིའི་ཆ་ལ་ཁ་ཤས་ཀྱིས་ཁ་བྱས་ཁ་ཤས་ཁོག་བྱས་འདྲ་མི་འདྲ་བྱས་ནས་ཅིག་གནང་གི་འདུག་བསམ་བསམ་དེའི་གི་ཐོག་ནས་ད་ལན་འདི་ལ་མཐའ་གཅིག་ཏུ་དགག་པ་ཞུ་གི་ཡིན་ཞུ། ཚུད་པ་ལ་ཡང་དགག་པ་བྱུང་བ་རེད། རྒྱུ་མཚན་ག་རེ་གསུང་གི་ཡོད་ཟེར་ན། བཀའ་ཤག་གིས་གྲོས་ཚོགས་ཚོགས་དུས་སྔོན་མའི་དེའི་སྐབས་ལ་ཚོགས་ཆུང་གིས་བསྣམས་ཡོང་བའི་སྒང་ལ་བཀའ་ཤག་གིས་བཟོ་བཅོས་གྲོས་འཆར་ཅིག་འཁྱེར་ཡོང་བྱས་ཆེད་མངགས་བཀག་པ་རེད་ཅེས་གསུང་གི་ཡོད་རེད། དེ་རྩ་བ་ཉིད་ནས་མ་རེད། བཀའ་ཤག་གི་བཟོ་བཅོས་གྲོས་འཆར་འདི་གཟིགས་གནང་དང་རྣམ་པ་ཚོ། ཚོགས་ཆུང་གིས་ལོ་30་དེ་40ཕར་འགྱངས་བྱེད་དགོས་རེད་ཅེས་གསུངས་ཡོད་རེད། བཀའ་ཤག་གིས་འདི་ག་ལོ་2ཅིག་བསྣན་པ་རེད། བསྣན་དགོས་རྒྱུ་མཚན་དེ་ཞུས་ཡོད། ག་རེ་ཟེར་ན་གྲོས་ཚོགས་བརྗེ་པོ་རྒྱག་པའི་སྐབས་དེ་ལ་འཁེལ་གྱི་འདུག་གྲོས་ཚོགས་དང་བཀའ་ཤག་གཉིས། འདི་བརྗེ་པོ་རྒྱག་པའི་སྐབས་དེ་ལ་འཁེལ་བ་ཡིན་ན་ཁྲིམས་ཞིབ་པ་གསར་པ་བསྐོ་དགོས་ཀྱི་ཡོད་པ་ཡིན་ནའི་ཡང་ཡང་བསྐྱར་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་གལ་སྲིད་ཆ་རྐྱེན་འདང་བ་མེད་པ་ཡིན་ན། ཨ་ནི་འདང་ངེས་ཀྱི་སྤྱི་ཚོགས་ནང་ལ་རག་གི་མེད་པ་ཡིན་ན། ཨ་ནི་དེ་བྱེད་དགོས་ཡོད་དུས་ཙམ་པ་ལ་བཀའ་ཤག་གི་བཟོ་བཅོས་གྲོས་འཆར་ལོ་2བསྣན་ནས་ཡར་འཁྱེར་ཡོང་ཡ་འདི་གིས་ཨ་ནི་འདི་ལ་དགག་པ་རྒྱག་པ་དང་གནས་སྟངས་གང་ཡང་ཆགས་ཀྱི་ཡོད་མ་རེད་བ། ལོ་2ཁྱད་པར་བཟོ་ཡ་དེ་གིས་ག་རེ་ཁྱད་པར་བཟོ་གི་ཡོད་རེད། དེ་དགོངས་པ་བཞེས་དགོས་ཡ་གནས་སྟངས་གཅིག་རེད་བསམ་གྱི་འདུག་རྒྱུ་མཚན་དང་པོ་དེ། དེ་ནས་ཚོགས་ཆུང་བཙུགས་ཡོད་ས་མ་རེད་བསམ་རེད་གསུངས་རེད། ཚོགས་ཆུང་མ་བཙུགས་པ་མ་རེད། ཚོགས་ཆུང་བཙུགས་ཡོད་རེད། བཀའ་ཤག་སྐབས་འདི་མ་སླེབས་ཀྱི་སྔོན་ནས་བཀའ་ཤག་སྐབས་གོང་མའི་གི་ཚོགས་ཆུང་བཙུགས་བྱས་ཨ་ནི་འོས་མི་རག་མ་སོང་ཟེར་ནས་གནས་སྟངས་གཅིག་ཆགས་ཡོད་རེད། བཀའ་ཤག་སྐབས་16པ་འདི་སླེབས་ནས་ཕྱི་ཟླ་11གི་ཚེས་2ལ་ཚོགས་ཆུང་བཙུགས་མཁན་དེ་སྲིད་སྐྱོང་གཅིག་པོ་མ་རེད། དེ་བཅའ་ཁྲིམས་དགོངས་དོན་བྱས་ནས་ད་ལྟ་ཁྲིམས་ཞིབ་པ་ཆེ་བ་མེད་དུས་ཙམ་པ་དཔལ་ལྡན་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་དང་ཨ་ནི་སྲིད་སྐྱོང་ཚོགས་བྱས་ཚུགས་ཀྱི་ཡོད་རེད་མ་གཏོགས་ཅིག་འདི་འགན་དེ་སྲིད་སྐྱོང་གཅིག་པོ་ལ་ཡོད་མ་རེད། ཡིན་ནའི་ང་ཚོ་ཕར་ཚུར་གོ་བསྡུར་བྱས་རྗེས་ཕྱི་ཟླ་11གི་ཚེས་2ཉིན་མོ་འདི་ལ་བཀའ་བློན་ཟུར་པ་གསུམ་བཙུགས་པ་རེད། དེ་གའི་འོས་མི་རག་གི་མི་འདུག་ཟེར་ནས་སྙན་ཐོ་ཡར་འབྱོར་བ་རེད། དེ་འབྱོར་བའི་རྒྱུ་མཚན་ལ་ད་2021ནས་ཕྱིན་ད་ལྟ་བར་དུ་ད་2024འགྲོ་བསྡད་ཡོད་རེད། ལོ་3 འདིའི་ནང་ལོགས་ལ་ཨ་ནི་ཁྲིམས་དཔོན་ལོ་5བྱས་མྱོང་མཁན་དང་ཁྲིམས་རྩོད་པ་མཁས་པ་ལོ་10ཡོད་མཁན་བོད་པའི་སྤྱི་ཚོགས་ནང་ལ་སུ་བཏོན་ཡ་ཡོད་རེད། དེའི་བར་ལ་འགྱུར་བ་ག་རེ་ཕྱིན་ཡོད་རེད། དེ་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། གང་ལྟར་ང་ཚོ་བོད་སྤྱི་པ་ལ་ཡ་བསམ་བློ་བཏང་ནས་བྱས་པ་ཡིན་ན་དམངས་གཙོའི་ཀ་བ་གསུམ་འདི་ཧྲ་ཏག་ཏག་བྱས་ཡ་སླེབས་ཐུབ་དགོས་ཀྱི་ཡོད་རེད། དེ་སླེབས་ཡག་གི་ཆེད་དུ་འཁྱེར་ཡོང་རེད་མ་གཏོགས་ཅིག་གི་གཞན་པ་བཀའ་ཤག་གི་འདི་ལ་ཡ་ཀུན་སློང་ལ་ཡ་དོགས་པ་ཡོད་གསུང་ཡ་དེ་ཀུན་སློང་ག་རེ་ག་རེ་དོགས་པ་དགོས་ཀྱི་ཡོད་རེད་ད། བོད་མིའི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཅིག་ཡོང་རོགས་བྱེད་ན་བསམ་ནས། སྒྲིག་འཛུགས་གང་ཡོད་པ་འདི་གའི་ཚང་མ་ལོག་ཏག་ཏག་ཅིག་ཆགས་རོགས་བྱེད་ན་བསམ་ནས། འདིའི་གི་ཀུན་སློང་འདི་སྡུག་ག་རེད་ཟེར་ནས་གསུང་གི་ཡོད་པ་ཡིན་ན། ཨ་ནི་གནས་སྟངས་གཅིག་རེད། ར་ད་དེའི་ཀུན་སློང་འདི་སྡུག་ག་མིན་པ་ཡིན་ན་ཨ་ནི་བཀའ་ཤག་ལ་ཀུན་སློང་སྡུག་ག་ག་རེ་ཡོད་རེད། ད་འདི་འཁྱེར་ཡོང་ཡ་འདི་ལ། ར་ང་ཚོ་ཚགས་ཚུད་པོ་ཡོང་ཡ་གི་ཆེད་དུ་འཁྱེར་ཡོང་དགོས་རེད་མ་གཏོགས་གཅིག་གི་གཞན་པ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ལོ་5ཁྲིམས་དཔོན་གནང་མྱོང་མཁན། ཁྲིམས་རྩོད་མཁས་པ་ལོ་10གནང་མྱོང་མཁན་དེ་འདྲ་ཡོད་པ་ཡིན་ན་མིང་འདོན་གནང་དང་ང་ཚོ་ཚོགས་ཆུང་ཡང་བསྐྱར་བཙུགས་ཆོག་གི་རེད། དེ་དཀའ་ངལ་ཡོད་མ་རེད། ཡིན་ནའི་མི་རག་གི་ཡོད་མ་རེད། ཐེངས་མ་གཉིས་བྱས་ནས་མི་རག་གི་ཡོད་མ་རེད། དེ་ཡིན་པའི་སོང་ཙང་ད་དུས་ཚོད་ཕར་འགྱངས་དེ་བཀུར་འོས་སྤྱི་འཐུས་ཚོགས་ཆུང་རང་ནང་ལ་ཡོད་རེད། ཁ་སང་སྤྱི་འཐུས་ལྷན་ཚོགས་ཚོགས་ཆུང་རང་ནང་ལ་ཡོད་རེད། ཚོགས་ཆུང་རང་གི་རྒྱབ་གཉེར་བྱས་ནས་ཚིག་ད་ག་རང་བསྣམས་ཕེབས་ཡོད་རེད། ད་ཚོགས་ཆུང་གི་འཁྱེར་བཞག་རྒྱུ་ད་ག་རང་ལ་དགག་པ་སྐྱོན་གྱི་ཡིན་གསུང་བ་ཡིན་ན་དེ་དོ་བདག་སོ་སོ་སོ་གི་རང་དབང་རེད་བ། ཡིན་པ་ཡིན་ནའི་རྒྱུ་མཚན་དེ་ཡང་དག་མ་རེད། གཅིག་གི་ཁ་དང་གཅིག་གི་ཁོག་བྱེད་ཀྱི་དུས་སུ་ག་རེ་གསུང་གི་ཡོད་རེད་དེ། ད་ལྟ་བར་དུ་འཛིན་སྐྱོང་བཀའ་ཤག་གི་ལས་དོན་བྱེད་ཕྱོགས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཆབ་སྲིད་ནང་ལོགས་ལ་ཇུས་གཏོགས་བྱེད་ཀྱི་མེད་ཟེར་ནས་ལབ་བསྡད་ཀྱི་ཡོད། ཇུས་གཏོགས་བྱེད་ཀྱི་མེད། གྲོས་ཚོགས་ར་བ་ད་ག་རང་ནང་ལ་ཞུས་ཡོད། ར་གནས་ཚུལ་ཤེས་རྟོགས་བྱེད་དགོས་ཡ་དེ་ང་ཚོས་ཤེས་རྟོགས་བྱེད་ཀྱི་རེད། ཡིན་ནའི་སུས་ག་རེ་བྱེད་ཀྱི་འདུག་འདི་ལ་འདི་བྱེད། འདི་ལ་འདི་མ་བྱེད། ཚིག་གཅིག་ད་ལྟ་བར་དུ་སྤྱི་འཐུས་ད་ར་བ་འདི་ནང་ལ་རེད། གཅིག་སྟོན་ཡ་ཡོད་པ་ཡིན་ན། དེས་དགོངས་པ་བཞེས་དགོས་ཡ་རེད། ལས་འགུལ་སྤེལ་མཁན་ནང་ལོགས་ལ་ཡིན་པ་ཡིན་ནའི། གང་ཡང་འབྲེལ་བ་མེད། བརྒྱུད་སྐུལ་གང་ཡང་བྱས་མེད། སོ་སོ་རང་ས་ལ་བསྡད་ཡོད། ས་མཚམས་ཟིན་ནས། དེ་བྱེད་དུས་ཙམ་པ་ཡང་གཅིག་གི་ཁ་དང་གཅིག་གི་ཁོག་ཟེར་དུས་ཙམ་པ་ལ་ཡང་གཅིག་གཅིག་བརྒྱུད་སྐུལ་འདྲ་ཞུ་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་ད་ལྟ་བར་དུ་བཀའ་ཤག་གིས་བརྟན་པོ་བྱས་ནས་བསྡད་ཡོད་ད། སུ་གཅིག་ལ་བརྒྱུད་སྐུལ་བྱས་མེད་ད། སྤྱི་འཐུས་ལ་ཞུས་མེད། ལས་འགུལ་སྤེལ་མཁན་ཚོ་ལ་ཞུས་མེད། འདི་གསལ་པོ་མ་བཟོས་པ་ཡིན་ན་ཡང་དོགས་པ་མང་པོ་ཞེ་པོ་ཅིག་ད་དེང་སང་དུས་ཚོད་ཁོ་རང་དོགས་པ་གི་རྣམ་རྟོག་གྲོས་ཚོགས་ལ་ལས་རིམ་ཅིག་འཁྱེར་ཡོང་དགོས་ཀྱི་ཡོད་ན་འདི་འཁྱེར་ནས་ག་རེ་ར་ཅིག་བསམ་འགྲོ་ཡོད་འགྲོ་བསམ་བསམ་དེ་འདྲ་རྐྱང་རྐྱང་ཅིག་ཐོག་ནས་བྱས་པ་ཡིན་ན་ཡང་ང་ཚོ་ལས་ཀ་བྱེད་ཐུབ་ཡ་ཁག་པོ་ཞེ་པོ་ཆགས་ཀྱི་རེད་བ། འོ་དེ་ཞུ་ཡ་ཡིན། འདི་ད་ལྟ་དགག་བཞག་བྱུང་བ་ཡིན་ཙང་འདི་དགག་བཞག་གནང་མཁན་ཚོ་ཕྱག་རྐྱོང་རོགས་གནང་། གཅིག་རང་རེད་བ། གཅིག་གཉིས་གསུམ་བྱས། རྒྱབ་སྐྱོར་གནང་མཁན་ཚོ་ཕྱག་རྐྱོང་རོགས་གནང་། གྲོས་འཆར་ཚུད་པ་ལ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ད་མང་མོས་ཀྱི་ཐོག་ནས་ཡར་ཚུད་པ་ཡིན། འདིའི་ཐོག་ནས་བརྒྱད་པ་དང་པོའི་ཐོག་ལ་ཕེབས་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ཚོགས་ཆུང་གཉིས་བཙུགས་པ་རེད་གསུངས་སོང་། དེ་ཡིན་དུས་ཚོགས་ཆུང་གཅིག་དེ་སྔོན་མ་བཙུགས་ནས་སྙན་ཐོ་དེ་ལྟའི་གྲོས་ཚོགས་ནང་ལ་ཚོགས་དུས་གཉིས་པའི་སྐབས་སུ་2023ཟླ་བ་3པའི་ཚེས་པ་17ཉིན་མོ་འབྱོར་བཞག་ཚོགས་ཆུང་གཅིག་བཙུགས་རེད་གསུང་ཡ་དེ་ག་དུས་བཙུགས་རེད། ཚོགས་ཆུང་གཅིག་དེ་2021གི་ད་ལྟ་བཀའ་ཤག་དེ་མ་སླེབས་སྔོན་ནས་བཙུགས་པ་རེད་ཟེར་ཡ་གི་སྐད་ཆ་དེ་ཞུ་གི་ཡོད། 2021གི་སྤྱི་ཟླ་3པའི་ནང་ལོགས་ལ་དེ་ཞུ་གི་ཡོད། བཀའ་ཤག་འདི་སླེབས་ནས་བཀའ་ཤག་སྐབས་16པ་སླེབས་ནས་སྤྱི་ཟླ་11གི་ཚེས་2ཉིན་མོ་དེ་ལ་ཚོགས་ཆུང་བཙུགས་བྱས་བཀའ་ཟུར་རྣམ་པ་གསུམ་ཡོད་རེད། བཀའ་ཟུར་རྣམ་པ་ཚོ་གིས་དུས་ཚོད་ངེས་ཅན་དེ་སྤྲད་པའི་ནང་ལོགས་ནས་ཨ་ནི་ཡར་ཕྱག་བྲིས་གནང་བྱས་ཨ་ནི་རག་གི་མི་འདུག་འོས་མི་རག་གི་མི་འདུག་བྱས་བྱས་ཕྱག་བྲིས་གནང་བཞག་པ་དེ་དགོས་ཀྱི་ཡོད་པ་ཡིན་ན་རྣམ་པ་ཚོ་གཟིགས་ཡ་ཡོད་རེད། ཚོགས་དྲུང་ལ་ཕུལ་ཆོག་པ་བྱེད་ཟེར་ནས་དེ་ཞུ་ཡ་ཡིན། དེའི་རྗེས་ལ་ཡ་ད་ཐབས་ཤེས་ཁོ་རང་བྱས་ཡོད་མ་རེད། ག་རེ་ཟེར་ན་གནས་སྟངས་ལ་འགྱུར་བ་ཕྱིན་མེད་པའི་སོང་ཙང་དཔལ་ལྡན་ཚོགས་གཙོ་སྦྲེལ་པོ་གཉིས་ཀས་ང་ཚོ་འདི་བཙུགས་དགོས་ཀྱི་འདུག་ཚོགས་ཆུང་བཙུགས་དགོས་འདུག་གསུང་མཁན་བྱུང་མ་སོང་། ངས་ཕར་ཡ་ཞུ་ཡ་གང་ཡང་བྱུང་མ་སོང་། ད་ལྟ་བར་དུ་གནས་སྟངས་འདུག་སེ་རེད་ཞེས་ཞུ་ཡ་ཡིན། ད་ལྟའི་བཀའ་ཤག་གིས་འཁྱེར་ཡོང་བ་དེ་འདིའི་སྔོན་ལ་ཚོགས་ཆུང་གིས་འཁྱེར་ཡོང་བ་དེ་གཅིག་པ་གཅིག་རྐྱང་རེད་ཤག་དེ་ཡིན་དུས་སྒང་ལ། ད་ལྟའི་བཀའ་ཤག་གིས་སྔོན་མ་འགྲོ་མ་ཐུབ་རྒྱུ་ཅིག་ད་ལྟའི་འགྲོ་ཡག་གི་ད་ལྟ་ག་རེ་ཟེར་བ་རེད། ད་དགོངས་པ་འགྲོ་ག་འདྲས་བཞེས་རེད། སྔོན་མ་འཁྱེར་ཡོང་དུས་ཙམ་པ། བསྐྱར་བཅོས་སྒང་ལ་བཟོ་བཅོས་འཁྱེར་ཡོང་བྱས་ཨ་ནི་ཁ་འཐོར་བ་རེད། ད་འདི་ངས་ཁ་གཡར་ས་ཙམ་ཅིག་བརྩི་གི་ཡོད་མ་གཏོགས་ཅིག་གི་དོན་དག་སྒང་ལ་རྒྱུ་མཚན་དེ་གཟིགས་དང་། བཀའ་ཤག་གིས་དེ་དུས་བཟོ་བཅོས་འདི་ག་རེ་བྱས་ནས་འཁྱེར་ཡོད་རེད། རྒྱུ་མཚན་ཞུས་པ་ཡིན་པ། ལོ་10ཟེར་དུས་ཙམ་པ། 2021ནས་བྱས་ནས་2031ཏག་ཏག་ཆགས་འགྲོ། 2031ལ་ད་ལྟའི་གི་གྲོས་ཚོགས་ཀྱི་འདི་ལོ་ལྔ་ལྔ་འདི་ཏག་ཏག་བྱས་ནས་ཕྱིན་པ་ཡིན་ན། ཡང་འོས་བསྡུ་ལས་རིམ་གསར་པ་ཅིག་དང་སྤྱི་འཐུས་སྐབས་གསར་པ་ཅིག་སླེབས་ཡོང་གི་རེད། སྤྱི་འཐུས་སྐབས་གསར་པ་སླེབས་པ་དང་ལམ་སང་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཡ་དེ་འདྲ་ཡིན་ན་ཏོག་ཙམ་ཁག་པོ་མེད་འགྲོ། དེ་བྱས་ནས་ཨ་ནི་ལོ་སྤར་ནས་འཁྱེར་ཡོང་བ་རེད། ད་འདི་སྤར་ན་འགྲིག་གི་མི་འདུག་འཐོར་སོང་ལབ་གི་ཡོད་རེད། རེད་བ། ད་ད་ལྟ་ཚོགས་ཆུང་བཀའ་སྤྱི་དེ་རང་འཇགས་འཁྱེར་ཡོང་ནས་ད་འདི་འཁྱེར་ནས་འགྲིག་གི་མི་འདུག་གསུང་གི་ཡོད་རེད། ད་ག་རེ་འཁྱེར་ཡོང་དགོས་རེད། གྲོས་ཚོགས་ཁོ་རང་གི་མིང་ལ་ཁྲིམས་བཟོ་ལྷན་ཚོགས་ཟེར་ལབ་ཀྱི་ཡོད་རེད། ཁྲིམས་དང་སྒྲིག་གཞི་བཟོ་ཡ་དེ་ཁྲིམས་བཟོ་ལྷན་ཚོགས་ཀྱི་ལས་འགན་རེད། ཡིན་པ་ཡིན་ནའི་ད་ད་ལྟ་བར་དུ་གྲོས་ཚོགས་ལོ་གསུམ་ཙམ་འགྲོ་གི་ཡོད་རེད། བཀའ་ཤག་ལོ་གསུམ་དང་ཕྱེད་ཀ་ཞིག་འགྲོ་གི་ཡོད་རེད། ཡིན་ནའི་ང་ཚོ་ཁྲིམས་བཟོའི་ལས་དོན་དེ་ཚགས་ཚུད་པོ་ག་ཚོད་ཞིག་འགྲོ་ཐུབ་ཡོད་རེད་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི་དངངས་སྐྲག་སྐྱེས་བསྡད་ཀྱི་འདུག་སང་ཉིན་ཉི་མ་གཅིག་མ་གཏོགས་ཡོད་མ་རེད་ད། ད་ལས་རིམ་ག་འདྲ་རེ་ཚར་གི་ཡོད་ན་བསམ་བྱས་ཨ་ནི་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁ་འཐོར་བ་ཡིན་ན། ང་ཚོས་ཀྱི་བཟོ་བཅོས་གྲོས་ཆོད་བཏང་བའི་རྒྱུ་མཚན་ལ་བརྟེན་ནས་ཁ་འཐོར་དགོས་ཡ་ཁོ་ར་ཡོད་མ་རེད། ཡིན་ནའི། ཉེས་པ་དེ་བཀའ་ཤག་ལ་སྤུངས་དགོས་ཀྱི་ཡོད་པའི་སོང་ཙང་། འོ་བཀའ་ཤག་གི་བཟོ་བཅོས་གྲོས་འཆར་འཁྱེར་ཡོང་པའི་སོང་ཙང་ཨ་ནི་དེ་བྱས་ནས་འཐོར་བ་རེད་བྱས་ནས་གསུང་གི་ཡོད་རེད་བ་ད། བཟོ་བཅོས་གྲོས་འཆར་ལ་སྐྱོན་ག་རེ་འདུག་དང་པོ་རྒྱུ་མཚན་འདུག་མི་འདུག་འདི་གཟིགས་ནས། རྒྱུ་མཚན་ཡོད་པ་ཡིན་ན་དང་དུ་བླང་ཡ་རེད། རྒྱུ་མཚན་མེད་པ་ཡིན་ན་བཞག་ཡ་རེད། ད་གྲོས་ཚོགས་ལ་ཁྲིམས་ཡིག་བསྐྱར་བཅོས་འཁྱེར་ཡ་གི་འགན་དབང་ཆ་ཚང་ཞིག་ཡོད་རེད། ང་ཚོ་མང་གཙོའི་ཀ་བ་གསུམ་དེ་ཚད་དང་ལྡན་པ་ཅིག་ཡར་སླེབས་དགོས་ཀྱི་ཡོད་རེད། བཀའ་ཤག་སྐབས་16སླེབས་པ་ནས་བྱས་ནས་རེད། བཀའ་ཤག་སྤྱི་འཐུས་སྐབས་17པ་ཕེབས་པ་ནས་བྱས་ནས་ཨ་ནི་གྲོས་ཚོགས་འདིའི་ནང་ལོགས་ལ་ཡ་བཀའ་ཤག་གིས་ཐོག་མ་དེ་ལ་ཡ་ཁྲིམས་ཞིབ་ཁང་ནས་མར་ཅིག་བཏང་ཡོང་བ་རེད། དེ་དུས་ཙམ་པ་དེ་ཁྲིམས་ཞིབ་ཁང་ནས་རེད་བྱས་ནས་བཀག་གནང་བ་རེད། ད་དེ་འགྲིག་གི་མེད་པ་ཡིན་ན་དེའི་ཚོགས་དུས་རྗེས་མ་དེ་ལ་བཀའ་ཤག་རང་གི་ངོ་བོ་ཐོག་ནས་འཁྱེར་ཡོང་བ་རེད། ཐེངས་མ་གཉིས་གསུམ་ཅིག་འཁྱེར་ཡོང་བ་རེད། ངོ་བོ་མི་འདྲ་འཁྱེར་ཡོང་བ་རེད། དེ་ག་ཚང་མ་ལ་འགྲོ་ཐུབ་ཡོད་མ་རེད། དེ་ནས་ལོ་གཅིག་ཙམ་རིང་ག་ལ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་བཙུགས་པ་རེད། ཚོགས་ཆུང་བཙུགས་པའི་སོང་ཙང་ཨ་ནི་གྲོས་ཚོགས་ནང་ལ་འཁྱེར་ཡག་གི་ལམ་ཁ་ཡོད་མ་རེད། དེ་ཙང་ང་ཚོ་གྲོས་ཚོགས་འཁྱེར་ཡོད་མ་རེད། ད་ད་ལྟ་ཚོགས་ཆུང་བཙུགས་ཚར་ནས་ཨ་ནི་གནས་སྟངས་ཅིག་ཆགས་པ་རེད། ད་ལྟ་ཡིན་པ་ཡིན་ནའི་བཀའ་ཤག་གི་རེ་བ་ད་ག་རང་ཞུ་གི་ཡོད། ད་ང་ཚོ་དེ་གས་དེ་ང་ཚོ་ནང་ཁུལ་ལ་ཡ་འདུག་བྱས་ནས་ཕར་ཚུར་ཅིག་ཞེ་པོ་ཅིག་གྱེན་བསྡད་པ་བྱས་པ་ཡིན་ན་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དེ་ག་འདྲ་ཆགས་ས་རེད། ཆིག་སྒྲིལ་གྱི་ནུས་པ་དེ་ག་འདྲ་ཆགས་ས་རེད། ཁ་གཏད་ཀྱི་དཔུང་སྟོབས་དེ་ག་འདྲ་ཆགས་ས་རེད། ང་ཚོ་ཕར་ཁ་གཏད་བྱེད་ཡག་གི་ང་རང་ཚོ་གི་དཔུང་དང་ནུས་པ་དེ་ཚོ་ག་འདྲ་ཆགས་ས་རེད། དེ་གའི་ཚང་མ་ལོག་ལ་དགོངས་པ་བཞེས་པའི་ཐོག་ནས་ཨ་ནི་རེ་སྐུལ་ཅིག་ཞུས་པ་ཡིན་ན་དགོངས་པ་བཞེས་ཡ་མེད་འགྲོ་བསམ་བྱས། ཨ་ནི་ཡང་བསྐྱར་འཁྱེར་ཡོང་གི་ཡོད། གང་ལྟར་གྲོས་ཚོགས་ཀྱི་ངོས་ནས་གནམ་མེད་ཕབ་པ་ཡིན་ན་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་ཁྲིམས་ཡིག་བསྐྱར་བཅོས་འཁྱེར་ཡོང་མཁན་དེ་གཞན་པ་དེ་བཀའ་ཤག་མ་གཏོགས་ཡོད་མ་རེད། དེ་ཡིན་དུས་བཀའ་ཤག་གིས་འགན་འཁྱེར་བའི་ཐོག་ནས་འཁྱེར་ཡོང་ཡིན་མ་གཏོགས་ཅིག་གིས་ཀུན་སློང་ངན་པ་ཅིག་དང་གཞན་པ་ལ་ཡ་ཁ་དང་ཁོག་གི་ཅིག་འབྲེལ་བ་བྱས་བྱས་དེ་འདྲའི་རྩ་བ་ཉིད་ནས་མེད། གཏན་འབེབས་གནང་ཐུབ་རེད་ཐུབ་ན་རེད་མ་ཐུབ་ན་རེད། འདི་ག་དེ་རྒྱུ་མཚན་དེ་གྲོས་ཚོགས་རང་ནས་གཟིགས་ཡ་རེད་མ་གཏོགས་ང་ཚོ་ལ་ནི་ལག་པ་བརྐྱང་ཡག་གི་དབང་ཚད་ཡོད་མ་རེད། དེ་གྲོས་ཚོགས་གཟིགས་ཡ་རེད། ཡིན་ནའི་འཁྱེར་ཡག་གི་ལས་འགན་དེ་ང་ཚོ་ལ་ཡོད་རེད། འགན་དབང་ཡོད་རེད། དེ་ཡིན་པ་སོང་ཙང་། ཟླ་6་གི་གོང་ལ་གནས་སྟངས་ག་རེ་གཅིག་ཆགས་ཡ་རེད། ཟླ་6་གི་རྗེས་ལ་གནས་སྟངས་འདི་འདྲ་མ་ཡིན་པ་ཅིག་ཆགས་ཡ་གི་རེ་བ་དང་རྟགས་དང་མཚན་མ་དམིགས་བསལ་འདྲ་བོ་ཅིག་ཡོད་བྱས་ནས་འཁྱེར་དགོས་རེད་པས། ཟླ་བ་6་ནང་ལ་འགྱུར་བ་ག་རེ་ཕྱིན་ཡོད་མེད་གནས་ཚུལ་གང་ཡང་མ་རེད། ང་ཚོ་དུས་ཚོད་ག་ཚོད་མར་ནར་བ་ཡིན་ནའི་དེ་ག་ཅིག་གི་མང་གཙོའི་ཀ་བ་གསུམ་གྱི་ཆ་ལག་དེ་མ་ཚང་བྱས། སྤྱི་ཚོགས་གཞན་པ་ལ་འགྲེལ་བཤད་རྒྱག་དགོས་བྱུང་ནས་ཁག་པོ་འདུག་ང་ཚོ་སྤོབས་པ་ཞེ་པོ་བྱས་བྱས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མང་གཙོ་ཚད་དང་ལྡན་པ་ཡོད། མང་གཙོའི་ཀ་བ་གསུམ་ཡོད་ཟེར་ནས་ལབ་བསྡད་ཀྱི་ཡོད་རེད། ད་ད་ལྟ་མང་གཙོའི་ཀ་བ་གཅིག་ལ་ཡ་དཀའ་ངལ་འཕྲད་བསྡད་ཡོད་པ་དེ་ཚང་མ་ལོག་ཧ་གོ་བསྡད་ཡོད། ད་ང་ཚོ་ལོ་3་ལྷག་ཅིག་ཕྱིན་པ་རེད། རེད་བ། ད་དེ་ང་རང་ཚོ་ནང་ཁུལ་ལ་ཡ་ག་ཚོད་ཅིག་བར་དུ་རྐྱེན་བསྡད་ཀྱི་ཡིན་པས། ངས་ཞུ་ཡ་འདི་རེད། ད་ང་ཚོ་མཐའ་མ་ཅིག་ཐག་ཅིག་གཅོད་བྱས་མདུན་སྐྱོད་བྱེད་ཐུབ་པ་འདྲ་བོ་བྱས་ན་ཚང་མ་ལོག་ལ་ཕན་ཐོགས་ཡོང་གི་རེད། ད་ལྟའི་དུས་ཚོད་འདི་ལ་རྒྱལ་སྤྱིའི་ནང་ལོགས་ལ་དོ་སྣང་ཞེ་པོ་ཅིག་ཡོད་བསྡད་པའི་སྐབས་དེ་ལ་ང་ཚོ་དུས་ཚོད་མང་ང་འདི་ཕར་རྒྱལ་སྤྱིའི་ནང་ལོགས་ལ་སྙོབ་ཐུབ་ཡ་དང་གཞན་པ་ནས་རྒྱབ་སྐྱོར་འཚོལ་ཐུབ་ཡ་དེ་བྱེད་དགོས་ཀྱི་འདུག་ཡིན་ནའི་ང་ཚོ་ད་ལྟ་ང་རང་ཚོ་ནང་ཁུལ་གྱི་གནས་ཚུལ་སྒང་ལ་ཡ་མང་པོ་ཅིག་ཐོགས་བསྡད་ཀྱི་ཡོད་རེད། དེ་གི་དུས་ཚོད་འཕྲོ་བརླག་དང་བསམ་བློ་གས་མང་པོ་ཞེ་པོ་ཅིག་འདི་སྒང་ལ་བཏང་དགོས་ཐུག་གི་འདུག་ད་དེ་ནས་ཡོལ་ཐུབ་པ་འདྲ་བོ་བྱས་ན་ཕན་ཐོགས་ཅིག་ཡོང་གི་མེད་འགྲོ་བསམ་ནས་འཁྱེར་ཡོང་བ་ཡིན་ཞུ་ཡ་ཡིན། འོས་ཆོས་དང་འབྲེལ་བའི་ཐོག་ནས་སྤྱི་འཐུས་རྒྱུན་ལས་སོ་སོ་སྤྱི་འཐུས་རྒྱུན་ལས་ཡིན་པའི་སྐོར་ལ་ཐེངས་གཉིས་འཁོད་ཡོད་རེད། སོ་སོ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཡིན་པའི་སྐོར་ལ་ཐེངས་གཅིག་འཁོད་ཡོད་རེད། ཐེངས་གསུམ་ཆ་དེ་ལ་ཡ། དཔལ་ལྡན་སྲིད་སྐྱོང་གིས་དེ་ནང་ལོགས་ལ་ཡ་གྲོས་འཆར་རེ་རེ་ཁོ་ནས་གཏོར་བ་དེ་ཡང་རག་ཆགས་བསྡད་ཡོད། ཁག་ཅིག་ལྷག་བསམ་རྣམ་དག་ཡིན་པའི་ཁུལ་འདྲ་པོ། ཁག་ཅིག་མང་ཚོགས་དང་དམངས་གཙོ་ཀ་བ་གསུམ་གྱི་གྲོས་འཆར་ལ་བསམ་བློ་མ་བཏང་གི་འདྲ་པོ་དེ་ཤུགས་ཚུགས་ལ་འཁྲུག་ཐེབས་ཡག་གི་ཐད་དུ་འབད་བརྩོན་ཡོད་དགོས་འདུག་ད་ཟེར་དེ་གསལ་བཟོ་བྱེད་དགོས་འདུག་ཞུ། ད་ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་བཙུགས་ནས་བསྣམས་ཕེབས་པ་དེ་ཤེས་ཀྱི་ཡོད། ཁྲིམས་ཞིབ་ཁང་གིས་མར་བཏང་ནས་བཀའ་ཤག་གི་ཚབ་བྱས་ནས་གྲོས་ཚོགས་ནང་ལ་འཁྱེར་ཡོང་བ་དེ་སོ་སོས་ངེས་ཀྱི་འདུག་ད་ནང་བཞིན་གྱི་བཀའ་ཤག་གིས་གྲོས་ཚོགས་ཚོགས་ཐེངས་རེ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 ་ལ་ད་ལྟ་ཚོགས་ཆུང་མ་བཙུགས་སྔོན་ནས་གང་ཐུབ་ཐུབ་ཅིག་འདི་སྒང་ལ་ཡང་འབད་བརྩོན་བྱས་ཡོད། དེ་ཟླ་བ་6་ནང་ལོགས་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་བསམ་བློ་འགྱུར་བ་ཐེབས་བྱས་ཨ་ནི་དགོངས་པ་ཅིག་བཞེས་མི་ཡོང་ངས་བསམ་བྱས་འདུག་བྱས་ནས་འཁྱེར་བསྡད་ཡོད་རེད། ད་འདི་ལ་ཡ་སྲིད་སྐྱོང་གིས་འགོག་རྐྱེན་བཟོས་ཡོད་རེད་ཞེས་གསུང་གི་ཡོད་རེད། ད་ཁྲིམས་ཞིབ་པ་ཡར་སླེབས་ཡག་གི་ཆེད་དུ་སྲིད་སྐྱོང་གིས་འགོག་རྐྱེན་ག་རེ་བཟོས་ཡོད་རེད། ད་གསུང་བདེ་པོ་ཞེ་པོ་ཅིག་རེད་བ། འགོག་རྐྱེན་བཟོ་བ་རེད་ཟེར། ད་འགོག་རྐྱེན་བཟོས་པའི་ཁུངས་ག་རེ་སྐྱེལ་ཡོད། ལོ་42་བཟོས་དེ་གིས་འགོག་རྐྱེན་བཟོས་པ་རེད་གསུང་གི་ཡོད་རེད། དེ་ལ་ནི་ངས་རྒྱུ་མཚན་ཡང་དག་ཞུས་ཡོད། རྒྱུ་མཚན་ལྟ་ཤེས་མཁན་ཅིག་ཡིན་པ་ཡིན་ན། བ་དེ་ཆ་ཚང་ཞིག་ཞུས་ཡོད་དུས་ཙམ་པ་ལ། འདིའི་སྐོར་དེ་ཆ་ཚང་ཅིག་ཞུས་ཡོད་ཟེར་ནས། དེ་ཞུ་གནང་། འགོག་རྐྱེན་བཟོས་མེད་ཟེར་ནས་འདི་གསལ་པོ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ལས་རིམ་རྣམ་གཞག་ཏུ་གསན་དགོས་ཚད་འདུག་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཀྱི་ཡིག་ཆ་ཨང་20་པ་དེ་ཁོ་དེ་བཀའ་ཤག་གིས་འཚང་ཁ་བརྒྱབ་སྟེ་ཨང་19་པ་དེ་བཙུགས་ནས་ང་ཚོ་ཕྱི་ཚུལ་ལ་ཡིག་ཆ་ཨང་19་པ་དང་20་པ་ཟེར་ཡ་དེ་སྡེ་ཚན་གཉིས་ལ་ཕྱེ་ནས་གཉིས་ཆ་འགྲོ་མ་ཐུབ་ཡ་དེ་སྐབས་དེ་དུས་བཀའ་ཤག་གིས་ཨང་19་པ་དེ་མ་འཁུར་ན་སྤྱི་འཐུས་རྒྱུན་ལས་ཀྱི་གཞུང་འབྲེལ་གྱི་ཡིག་ཆ་ཨང་20་དེ་འགྲོ་དགོས། འགོག་རྐྱེན་བཟོ་ཡ་དེ་ལ་ཁུངས་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཡིག་ཆ་ཨང་19་དང་20་དེ་ཁུངས་བྱེད་ཀྱི་ཡོད་རེད། སྐབས་དེ་དུས་ཙམ་པ་ལ་ཡིག་ཆ་ཨང་20་དེ་དམ་བཅའ་ཕུལ་ཡ་སྐོར་དེ་རེད། དམ་བཅའ་ཕུལ་ཡུལ་གྱི་སྐོར་དེ་རེད། ཐོག་མ་ཉིད་ནས་གྲོས་ཚོགས་ལ་ཞུས་ཡོད། བཅའ་ཁྲིམས་བསྐྱར་བཅོས་གཉིས་ཀ་ལ་རྒྱབ་སྐྱོར་ཡོད་ཟེར་ནས་ཞུས་པ་ཡིན། ད་ག་རང་གནས་བསྡད་ཡོད། ཉིན་གུང་བར་གསེང་འཁེལ་སོང་། སྐད་ཆ་བཤད་ཡག་གི་བསམ་བློ་ཁོ་རང་མེད། སྐབས་དེ་དུས་ཙམ་པ། ཡིན་ནའི་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་སྟབས་མ་རྗེས་ལ་བཀུར་འོས་ཀྱི་སྤྱི་འཐུས་ཁ་ཤས་གསུངས་སོང་། སྤྱི་འཐུས་གཅིག་གིས་གསུངས་པ་ལ་བརྟེན་ནས་ཨ་ནི་སྲིད་སྐྱོང་གིས་འདི་གསུངས་སོང་། སྤྱི་འཐུས་གཅིག་གིས་ད་གསུངས་པ་རེད། ཡིན་ནའི་སྐབས་དེ་དུས་སྤྱི་འཐུས་གསུང་མཁན་དེ་གི་ལངས་ཕྱོགས་ག་རེ་རེད། བཅའ་ཁྲིམས་དེ་ལ་རྒྱབ་སྐྱོར་ཡོད་རེད་ཡོད་མ་རེད། དེའི་གནས་སྟངས་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། དེ་དུས་ག་རེ་གསུངས་པ་རེད། ད་ཁྲིམས་ཞིབ་ཁང་དགོས་ཡ་མེད་པའི་གནས་སྟངས་ཤིག་གསུངས་པ་རེད། དེ་གསུང་དུས་ཙམ་པ་ལ་ཨ་ནི་བཀའ་ཤག་གི་ལངས་ཕྱོགས་ཅིག་མ་ཟིན་རང་ཟིན་ཐུག་བྱས། ཨ་ནི་བཀའ་ཤག་གིས་ཡར་ལངས་ནས་བཤད་དགོས་ཐུག་རེད་མ་གཏོགས་ཅིག་གིས་ཆེད་མངགས་སྒོ་ཆེན་བཟོས་བཞག་པ་དེ་འདྲ་གང་ཡང་མེད། ཐོག་མ་ནས་གཉིས་ཀ་ལ་ཡ་རྒྱབ་སྐྱོར་བྱས་ཡོད་མ་གཏོགས་ཅིག་གིས་དེ་སྒོ་ཆེན་བཟོས་མེད། ད་ད་ལྟ་གྲོས་ཚོགས་ནང་ལོགས་ལ་འདུག་བྱས་ནས་འབར་རྫས་གཡུག་གི་འདུག་ལབ་ཀྱི་ཡོད་རེད། ད་གསུང་མཁན་དེ་དགེ་འདུན་པ་ཅིག་རེད། སངས་རྒྱས་ཀྱི་ན་བཟའ་མཆོད། འབར་རྫས་ག་རེ་གཡུགས་ད་སྲིད་སྐྱོང་གིས། དྲག་སྤྱོད་པ་རེད་ཟེར་གྱི་ཡོད་རེད་པས། དེ་ཚོ་གསུང་བབ་འདི་ཚོ་གཟབ་གཟབ་གནང་དགོས་རེད་མ་གཏོགས་ཅིག་གིས་དེ་ཚོ་ལྟ་བ་ཏག་ཏག་བསྡད་ཀྱི་མ་རེད།